ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་ལབ་དགོས་དྲན་སོང་ལབ་ན་ཨ་ནི་ད་ཁ་སང་ནས་མོ་ཊ་བུག་འགྲོ་བྱེད་ཀྱི་འདུག་ར། ཨ་ནི་གལ་སྲིད་བརྟན་པོ་མེད་ན་ང་ལ་སྔོན་ལ་ལབ་རོགས་བྱེད་ལབ་པ། ག་ལབ་ན་ང་ཚོ་ག་ཡང་མི་གཞན་པ་འདི་བྱེད་དུ་ཤོར་འདུག་འགྲོ། ད་ཁ་སང་ད་ལྟ་བུ་ད་ཤོར་མ་སོང་། ག་ལབ་ན་ང་རང་ཕར་ཕོན་བཏང་གི་ཀོན་ཕོམ་ཡིན་མེད་ལབ་ནི་ཡོད། ག་ལབ་ན་ང་ལ་བི་གཞན་པ་ཕོན་སླེབས་གོ་ར་འོ་དེ་གི། ཨ་ནི་འདི་གཅིག་བྱེད་ར། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ད་བ་ནི་ཡ་ག་རེ་ཟེར་དེ། ལྡེ་ར་ལྡུན་བྱས་ད་ཤིམ་ལ་བྱས་གོ་བ་ནི་སའིཌ་ནས་ཡ་མོ་ཊ་བཏང་ནས་ཡ་ཡོང་ངེས་ཡོད་ན་ཨ་ནི་སྐུ་མཁྱེན་ཀི་རད་པུར་དང་འདི་བར་ར་ཏོ། འོ་དེ་ལམ་ཁ་ཡ་ཡ་ཏིས་ཡ་བརྟན་པོ་ཞིག་བཏང་རོགས་བྱེད་ལས། ག་ལབ་ན་མོར་མང་པོ་ཡོད་ར། ལམ་ཁ་ཊར་ནིང་མང་པོ་འདུག་ལམ་ཁ་ངག་ཏོ་ཡོད་མ་ར། འོ་དེ་ཏིས་གཟབ་གཟབ་བཏང་རོགས་བྱེད་ལས། ག་ལབ་ན་ངས་དེ་ལ་པར་ཅིག་བཞག་འོ། ད་འདི་དང་པོ་རང་ག་ཅིག་དང་པོ་རང་ག་ཅིག་མོ་ཊ་ཡོད། འོ་དེ་ཡོད། ཨ་ནི་སུ་ཡ་ཡོང་གི་ཡོད་ན་སྐུ་མཁྱེན་ནི་གཟབ་གཟབ་ཞིག་བཏང་རོགས་བྱེད་ལས། ཡག་པོ་ཞིག་བཏང་རོགས་བྱེད། བརྟན་པོ་བཏང་རོགས་བྱེད་ལས་རོ། མ་རེད། ཨ་ནི་མོ་ཊ་ཡོད་དགོས་ཡོད་ན་ང་ལ་ཕོན་བཏང་རོགས་བྱེད་རོ། ཀོན་ཕོམ་འགྲོ་ཡིན་ན། ཀོན་ཕོམ་མེད་ན་ཡོད། ཨ་ནི་ཕོན་བཏང་བ་ཉིན་མོ་དེ་ཁོ་རང་ཀོན་ཕོམ་མེད་ན་ཀོན་ཕོམ་མེད་ལབ་ནས་ལབ་ན་ཡག་པོ་འདུག་ལབ་ཡིན་པ། ཧ་ལས་ན་མི་གཞན་པ་དེ་ཤོར་གི་འདུག་ཡ། ཨ་ནི་འོ་དེ་ད་མ་ཤོར་ར་ད་ང་རང་བྱེད་ཀྱི་ཡོད། ཧ་ལས་ན་ང་རང་ཕོན་བཏང་གི་ཡོད་ཕར་ལམ་སང་། དེ་རིང་ང་ལ་སང་ཉིན་ད་ཉི་མ་གཉིས་ཤོད་ལ་མོ་ཊ་དགོས་ལབ་ན། སང་ཉིན་དེ་ང་རང་ཕོན་བཏང་གི་ཡོད། སང་ཉིན་འགྲོ་ཡ་རེད་མ་རེད་ལབ་ནས་ངེད་ལ་ཀོན་ཕོམ་བྱེད་ཀྱི་ཡོད། ཧ་ལས་ན་ང་ལ་མི་གཞན་པ་ཡང་ཕོན་སླེབས་ན་མ་རེད། འོ་དེ་གི་ཨེ་འདྲ་འགྲོ་རེད་རོ། ཁ་ཤས་ཅིག་གིས་བྲིས་ཤག་ཁོ་ལས་ཀ་བྱེད་ཀྱི་ཡོད་ས་མ་རེད། ད་ཉི་མ་བཞི་ལྔ་ལ་ང་ལྟར་མོ་ཊ་བཏང་བཏང་བ་འགྲོ་གི་ཡོད་རོ། མོ་ཊ་བཏང་བཏང་བ་དེ་ཡིན་ད། དེ་རིང་ཏིས་རེད་ཟེར་ག་ལ་གཟུགས་པོ་ཏིས་བདེ་བོ་མི་འདུག་མ་རེད། ཁ་ཤས་ལབ་ཤག་ཁོས་ལས་ཀ་ག་རེ། ང་འོ་དེ་ག་ར་ར་འདི་དབྱར་ཁ་ཡོད་གང་ཚ་མོ་ཊ་བཏང་འདི་གོ་དགུན་ཁ་ཡོད། ཨ་ནི་ད་ང་ཁྲོམ་ས་ད་ཁྲོམ་ས་ཆེ་ཅིག་ལ་ང་སྐད་ཆ་བཤད་བཤད་ཡོད་དེ་ཟ་ཁང་ཟ་ཁང་ཟེར་མེད་ལ། ད་འོ་འདི་རང་ན་ནི་ཁྱེད་རང་ཚོ་མཇལ་མཐོང་གོ་ར། ད་མ་འོངས་པ་དགུན་ཁ་ཡང་མི་ཚང་མ་ཚོང་འགྲོ་དུས་ང་ཡང་ཟ་ཁང་འགྲོ་ཡ་རེད་དགུན་ཁ་མ་རེད། ད་དབྱར་ཁ་ད་མོ་ཊ་དེ་ཡག་པོ་འགྲོ་གི་འདུག་ཨ་ནི། འོ་དེ་ང་མོ་ཊ་བཏང་འགྲོ་གོ་ར། ད་ཡ་མ་མོ་ཊ་དེ་ལ་ཡང་འདི་ཡོད་མ་རེད། སོང་ཞེ་དྲག་མེད། ད་སྲིབ་ཉ་ཀི་ལོ་མི་ཊར་མང་པོ་འགྲོ་གོ་ར་མ་གཞི། གཞན་པ་ད་ང་དེ་ནས་ཕར་བུད་དུ་སྒོར་མོ་3000་ཡིན་ན་3000་དེ་ནས་1500 2000 1500 2000་མ་སུམ་གྱི་སྣུམ་བླུགས། ཡང་1500 2000་ཡང་ང་པ་འུ་ན་སླེབས་གོ་ར། འོ་དེ་འགྲོ་ད། འོ་དེ་སུམ་འདི་ལ་འགྲོ་ཡང་འགྲོ་སོང་ཞེ་ཡོད་མ་རེད། ད་སུ་ཡོང་མ་གཞི་སོང་མེད་ར། ད་མ་རེད། འོ་དེ་གི་ཨེ་འདྲ་རེད་ད། འོ་དེ། བསམ་བློ་བཏང་ལ་ལབ་རོགས་བྱེད་ལ། བསམ་བློ་བཏང་བྲིས་རོགས་བྱེད་ལ། ངས་དང་འོ་འདི་ཀོ་མེན་ཊི་འདི་ངས་སི་ཀིན་ཤོཊ་རྒྱབ་བཞག་ཡོད་རོ། ད་ང་མིང་དྲན་གྱི་མི་འདུག་ད་ང་མོ་བལ་གཅིག་ཕ་མོ་ཊ་ནང་ལྷག་ཤག་མོ་བལ་ཡོད། འདི་སྐྱེ་དམན་མོ་བལ་རེད། སྐྱེ་དམན་མོ་བལ་དེ་ནས་ཡུ་རོ་སུ་ཡོད་ཉག་ཞིག་ད་མོ་ཊ་ནང་ལྷག་ཤག་འོ་འདི་གི་ཡོད་ནི། ལ་ཡིན་ན་ཁ་ཐུག་ཕོན་བཏང་ལབ་རོགས་བྱེད་ལ་ཡིན་པ། འདི་ག་ལ་ཀོ་མེན་ཊི་བྲིས་ན་ཡང་ང་ཚོ་ཡ་ཡ་བྱེད་ཀྱི་མ་རོ། ཡང་མིན་ན་ཏིས་གནས་ང་རོ་ཡིན་ན་ང་ལ་ཕོན་བཏང་ལ་འགྲིག་གོ་ར། ངས་ཡུ་ཊུབ་ཕོན་ན་ཡང་ངས་ནམ་བར་བཞག་ཡོད་ར། ཁ་ཐུག་ལ་ཞོ་ང་ལ་རོ་མ་རེད། ཡང་མིན་ན་ང་ལ་ཕོན་བཏང་སོ་ཁ་ཐུག་གོ་ར་མ་རེད། རོ་ཡ། གཞན་པ་ཡ་ཨ་འདྲེ་ཆོ་མི་ཆོ་ཕུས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 ་ལ་ནི་ཆོ་གར་དགོས་ནི། ང་ཚོ་ཀོ་མེན་ཊི་ཡང་མེད་བཏང་ཟེར་རོ་ཡ། འོ་འདི་བྲིས་ཁ་ཐུག་ཕོན་བཏང་སོ་ང་ལ། ཚེ་པེ་ཁྱོད་འདྲེ་འདྲེ་ལ་སོ་འདྲེ་འདྲེ་བྱེད་མི་འདུག་ལ་ནི་ངས་འདྲི་ཤ་ཡོད་རེད་ཡང་འདི་ལ་བབས་ཡ། ང་ཡང་ཀོ་མེན་ཊི་ན་ང་འདྲི་ཤ་རྒྱག་ཐུབ་མི་འདུག་བར་བར་ཡོ། ང་ལ་ཕོན་བཏང་སོ་ཁྱོད་ལས་ཀ་བྱེད་མི་འདུག་ལ་ནི་ངས་ལས་ཀ་བྱེད་ཀྱི་ཡོད་ཡ། ངས་པུ་རུབ་སྟོན་འོ་ཡ་ཁྱོད་ཚོ་ལ་དགོས་ན་མ་རེད། ཉི་མ་རྟག་པར་མོ་ཊ་ནང་འགྲོ་དེ་གས་ཁྱོད་ཚོ་ལྟ་ཡ་ཉོབ་གི་ར། འོ་ཅི་ངས་བཟོས་གོ་མ་རེད་ད་ཡུ་ཊུབ། ང་དེ་རིང་མི་ལེན་ག་འགྲོ་གི་ཡོད། ང་སང་ཉིན་ཕར་འགྲོ་ཡ། ང་སང་ཉིན་མི་འདི་ཁྱེར་ནས་ཡང་ཕར་འགྲོ་གི་ལབ་ན་ཁྱོད་ཚོས་པའི་ཉོབ་གི་ར། ཁོ་བ་ཡུ་རོ་རྟག་པར་ཡ་མོ་ཊ་བཏང་ནས་ཡར་མར་འགྲོ་དེ་གི་འོ་དེ་ནས་ཀྱང་མཐོང་གི་ར། འོ་འདི་གི་རོ། ཁ་སང་ངས་ལྡབ་སྐྱོར་ཞིག་དོན་འདི་ངས་པར་དེ་ལ་སྟོན་འོ་ལོ། མ་རེད། ཡ་ཡ། ཨ་ནི་welcome back to Phutsep channel ལགས་སོ། ཨ་ནི་ཚང་མ་སྐུ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡིན་པ། ད་ལྟ་བར་དུ་ཡ་ཚང་མ་རྒྱབ་སྐྱོར་རག་པོ་བྱེད་ཀྱི་འདུག་འདི་ནས་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡིན་རོ། ད་དེ་རིང་ང་ཚོ་ད་ང་དེ་རིང་ཡ་ད་རེསྟ་འགྲོ་རེད་རོ། ཨ་ནི་འོ་དེ་སྐྱེ་དམན་ཁྲིད་ལས་སྐྱེ་དམན་དང་ང་རང་ཁྱི་གསུམ་དེ་ཡ་ཁྲིད་ལས་དེ་འཆམ་འཆམ་འགྲོ་གོ་ར་རྒྱ་གར་འགྲོ་ཁྲིད་ལས། ཚེ་ཞི་བ་སྤོ་འདི་ར་ནི་ཞི་བ་ཟེར་ལ་ནི་ཉི་མ་ནུབ་འགྲོ། ཨ་ནི་ཡ་མ་ན་ལི་ནས་དེ་ཟེར་ཡ་སི་འགྲོ་རོ། འོ་དེ་ཚེ་ཞི་བ་ཟེར་ལ་ཉི་མ་ནུབ་པའི་འགོ་ཚུགས་འགྲོ་ར། ཨ་ནི་མ་གཞིས་ཆགས་ལྔ་བ་ཟེར་བ་མ་ལོག་འགྲོ། ཨ་ནི་ལྷག་དཀར་ཡོད་རོ། གལ་སྲིད་ལྷག་དཀར་བ་ལ་གཞས་འཁྲབ་ན་ཨ་ནི་ངས་ལྷག་དཀར་མཉམ་དུ་ཇོན་བྱས་ནས་ངས་བླུག་བ་ལོ། ཨ་ནི་ཚང་མ་ལྟ་ཡི་ལྟ་ཡི་བྱེད་ཨ། ཚོ་ལོག་མེ་རི་འགྲོ་ས་ལམ་ཁ་ཞིག་ལྟ་བ་འདི་མི་མང་འདི་གང་ས་ནས་ཛན་འགྲུག་ར་ཨ་འདི་མ་འདི། དེ་ནི་ཡིན་པ་ཉོ། དེ་ཉོ་དེ། ལེ་སི་སི་བེ་ཉོ་དེ། སི་བེ་ཉོ་དེ་ཆུ། དེ་པིག་ནིག་ཏང་ཏང་ཡིན་ཚེ་བེ་རང་ཚོ། ཅི་སྤྲོ་པོ་ཡོད་ཟེར་ན། ནེ་ད། དེ། དེ་སྐྱིད་པོ་ད། མི་ནས་ཆུང་མ་རང་གི། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ང་ཚོ་རང་ཚོ་ཡིན་གོ་ལེ་དེ་ལོ་ཡ་ཚེ་རིང་གོ་ལེ། ཀོ་ཕི་ལེ་དེ་ཀོ་ཕི། ད་འཆམ་འཆམ་ལེ་འབའ་པིག་ནིག་ད་ག་ས་ཉི་མ་ཞིག་ང་ལ་ག་དར་མོ་ཊ་ད་ནི་ཡ་མ་འགྲོ་དེ། དེ་འོ་མི་འགྲོ་ཁོ་དེ་གཟུགས་པོ་ཡ་དེ་ཆང་མ་རྒྱབ་གཟུགས་པོ་རུ་སོ་རྒྱབ་བྱས་ད་འོ་དེ་རྒྱབ་བྱས་ངོ་ཤེས་ཡ་ཁོ་དེ་གཟུགས་མ་རེད། ཨ་ནི་ཡ་དེ་དཔེ་སྐྱིད་པོ་རེད་དེ། ཕྱི་ནང་མི་སྐྱིད་པོ་རེད་ཡ། ཕྱི་ལོགས་ལ་ཡ་གཟུགས་པོ་རུ་སོ། ཝ་ཊར་ཕོལ་རེད་དེ་ནི་མ་ཡ། ཨ་ནི་མ་ཆུ་འདུག་སེ་ངོ་ཚ་བ་ཅིག་རེད་ཕྱི་ནང་གཟུགས་པོ་བཀྲུས། ཨ་ནི་མ་ཡོང་གི་ར་འདི་ངའི་བེག་སའིཌ་ནས་ཡག་པོ་ཞིག་ཐོན་འོང་ར་ད་ལྟ་དེ་ཚང་མ་ལོ། ཨ་ནི་ཡ། ནས་ནི་ཁྱི་ནི། ཁྱི་མཉམ་དུ་ཁྱི་ནི་ཨ་ཚང་མ་ལྟ་དེ་ལྟ་འོང་ར། འོ་དེ་འདྲ་དེ། དེ་ལ་གཟུགས་པོ་བཀྲུས་ར། ཨ་ནི་ནི་མ་འདུག་སེ་འདུག་ར་དེ། དེ་དོ། ཨ་འདི། དེ་ལ་རེད་དེ། ཨ་འདི་དུས་སང་ཨ་འདི་ཐུང་སེ། སྐྱིད་པོ་པེར་འདི་སྐྱིད་པོ་པེར་དེ། ད། དེ་གང་གང་དེ། ཝ་ཊར་ཕོལ་རེད། ལི་ན། ལི་ན། སི་ལ། ནན་སི། ལི་ཨོ་ཡ། ཏེ་ཀི་ལི་པུ་ར་ཕི། ཨ་མ་སྙིང་རྗེ་ལ་ཨ་མ། ལི་ན། ལི་ན་ཡ། ལི་ན། ལི་ན་ལི་ན། འདྲེ་རེད་ཤག་ས་ཆ་སྐྱིད་པོ་ཉག་པོ་འདུག་ལ། ཁ་ལག་ཟེར་དེ་ནང་ཁ་ལག་ནང་ཁ་ལག Wow, chicken, chicken. མར་ཚ། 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 སི་ངན། སི་ངན་ལྗང་གུ། ད་འདྲེ་རེད་ད་དེ་དེ་རིང་རེ་སི་ཊ་འོ་ཆེ་ནི། ཡང་ཏོལ་ཏོལ་ཅིག་རེད་དོ་དེ། ལུ་ན། ཁོ་ར་མ་འདྲེ་ཤི་ད། ལུ་ན། ལུ་ན། མོ་ར་བ་ཤ་ད། ཅན་གྱིམ་ཉོ། ལེ་ཨ་ལོ་ཅི་དེ་ཤི། དེ་བ་ལ་ཚོང་ཁང་དུ་ཚོང་ཁང་ཡོད། ཆུ་ག་འདྲ་ཡོང་གི་རེད། ས་ཆ་ཡི་སྐྱིམ་ན་ཁའོ། ལུ་ན། ཤ་བ་ཤ། ཁ་ལག་སྤྲད་ཤ། སུམ་ཆ་ཁེ་ལེ་འབའ་དེ་རིང་། འཆམ་འཆམ། ཨ་ལ་ཁ་སང་ད་ཡ་མོ་ཊ་བཏང་ནས་ཡར་མར་འགྲོ་དེ་ར་འོ་དེ། ཝེ་ལེའོ་ཏར་གི་ན། ཀོ་ཊི། ངས་ལ་བཏང་གི་ས་དེ་དེ་ལ་མེ་རོ་པར་དོ། དེ་ལ་གཅིག་པར་བྱ། ས་ཕ་གི་ལ་གཅིག་པར་བྱ། མ་རེད། ཡ་ཨ་ནི་ད་སྟོད་ཡུལ་ནས་ཆེ་བ་ཨ་ནི་ཁ་ལག་འདྲ་བོ་ཟ། ཁ་མ་རོ་རྒྱབ་དུས་རོ། ཅོག་ཅོག་ཞིག་ལོག་རོ་ཐ་ལིང་ཁེ་མི་འདུག་ད་ལྟ་དེ་ནི་ར་ཟེར་ཞིག་དེ་ཅོག་ར་མོ། དེ་དྲན་པ་བྱས་ར་ཐ་ལིང་མ་ཁིན་ལེ་ཇོ་ཡ། ངས་ཧི་ར་དོ་ཁོས་ག་འདྲ་ངེས་རེད་ཞིག་ཡིན་ཅེ། ཁོ་ཚོ་གི་ཅ་ཅི་ཅི་རེད་ཨ་ནི་ཅི་ཀེན་ཅི་ཀེན། ད་བ་ར་སྡིག་པ་ད་ཡོད་ར་ཡིན་ནའི་ཁ་ཅོག་ད་ཨ་ནི། ཁ་ལོ་ད་ཡང་མི་ཁ་ཤས་རེད་ར། ས་ག་ཟླ་བ་ད་ཤ་མ་ཟ་འགྲོ་ལེ་ར། ཨ་ནི་སེམས་མ་ནང་ལ་ཡང་སྨོན་ལམ་རྒྱག་ཡ་ནི་རྒྱག་གི་ཡོད་ར། ཡིན་ཅོབ་མཆོད་མེ་མཆོད་མེ་མཆོད་མེ་ནམ་རྒྱུན་ཡང་མཆོད་མེ་གཅིག་གཅིག་ཕུལ་ཡིན་ན་ས་ག་ཟླ་བ་ཉི་མ་15་རིང་ང་ཡང་མཆོད་མེ་གསུམ་གསུམ་ཕུལ་ཡོད། ཨ་ནི་ཤ་མེད་ན་དེ་གསུམ་འདུག་ག་ལོ་ར་ཚེ་དང་། ད་ཡང་འོ་དེ་ལ་བྲིས་རེད་ཡ། ས་ག་ཟླ་བ་རེད་ཤ་ཟ་ཤ་སྡིག་པ་ཡོད་ལ། དང་པོ་ངས་ལ་སོ་སོ་ཡང་མི་ལ་གནོད་མ་སྐྱེལ་ཨ་ནི་སྡིག་པ་ཡོད་མ་རེད་ས་ག་ཟླ་བ་ལ་རོ་ཡ། ད་མ་གཞི་ནས་ཤ་ཟ་ཤ་མ་ཟ་ནི་མི་རེད་བྱེད་པ་ཤ་མ་ཟ་ཆ་ཞིག་ར་ས་ག་ཟླ་བ་ལ། ཡིན་ནའི་ས་ཡིག་ལ་སྡིག་པ་ཞིག་མ་འདྲ་མ་འདྲ་ས་ས་ཡ་ནི་རེད་འོ་འདི་ལས། ཨ་ནི་འོ་འདི་ཡ་གང་བྱུང་མང་བྱུང་མ་བྲིས་རོགས་ཞིག་ལས་མ་རེད། རེད། དངོས་གནས་རེད་དེ། ཅི་ཀ་ནི་ཅི་ཀ་ནི། ཙི་ཡོད་ཡོད་རེད་དེ། ད་ངའི་བུ་མོ་དེ་ད་ཕ་ག་ནས་ཡིན་ཟེར་ཕ་ག་ཅོ་དེ། ཁོ་ཚོ་ཡ་ཤ་རྡོག་རྡོག་ཚང་མ་ཟ། ཤ་རྡོག་རྡོག་ཚང་མ་ཟ་ར་ཨ་ནི་དྲེ་མ་ཟ་འདིར་སྤྱང་པོ། དེ་ར། ང་དེ། སེ་བ་ལྗང་གུ་ཕ་རའི། འདི་གི་ཀེམ་ར་ག་ཙིག་འདི་ཁྱེད་མི་འདུག་ར་ཚེ་བེར་གི་ཁྲ་མ་ཅན། ཨ་ནི་འོ་ཞིག་ནི་ཡང་ཚེ་བེར་གི་སིམ་ཤེས་ཤིང་ཚེ་བེར་གི། སིམ་དེ་ར་ད་རྒྱབ་ར་ནི། སིམ་དེ་ངས་སིམ་དེ། ནམ་དེ་སེ་ནི་ཐིམས། ཆ་བ་གི་ཡིམ་འདུག་ར་རྒྱ་རོ་རྒྱ་རོ་འགྲོ་ཞིག་འདུག་ར། འདི་ས་ཐ་ལིང་ཁའི་ཁྲ་མ་ཅན་ས་ས་ཡང་དེ་ན་སེ་ནི་རེད། མ་མ་གུ་གུ་ཞིག་ར་ཚེ་བེར། དེ་སྐྲག་ཤོས་ན་སེ་ཡིན་ར། ད་འདོད་དེ་ག་ས་ས། ད་ཅན་ལོང་པས། ཏིས་ཏེ། ཏིས་ཏེ་ཁྱི་སྐྱིད་པོ་བྱུང་ཞིག་དེ་ན། རོ་པ་ཏིས་ཚེ་པ་ཚ་ཡོད་རུང་ང་ཚོ་ཞིག་དེ་མ་ན་རེ་སའི་དྲ་ནམ་ཞིག་ཏིས་ཏེ་འདུག་སེར་པོ་གྲང་མོ་སྐྱིད་པོ་འདུག་ཨ་ནི་ཏིས་ཏེ་དེ་ར་ཨ་ནི་ཏིས་ཞུ་མ་ཐོས་ར་འགྲོ་བི་འགྲོ། ཨ་ནི་འགྲོ་བི་འགྲོ་བི་ཏིས་ཚ་བོ་ཚོས་ཨ་ནི་འགྲོ་བི་ཡོད་དུ་གཙང་པོ་རམ་འགྲོ། ཨ་ནི་ངེད་ཀྱི་ཚོ་སྟོན་འོ་ལོ་འགྲོ་བི་ཉིན་གུང་ང་ཚོ་ཁ་ཅིག་ལོ་བས། ཉིན་གུང་ཟམ་དེ་ཆུ་ཚོད་3་པ་4་པ་སོ་ཚ་བོ་ཚོ་སྤེལ་ར་འགྲོ་བི་ལ། ཨ་ནི་ང་ཚོ་ཚ་བོ་ཚོ་སྤེལ་ལ་ན་ལྡི་ལི་འགྲོ་ཡོད་མ་རེད་ར། ཡིན་ནའི་ཡང་ཏིས་ད་ང་ཚོ་མ་ན་ལི་རྩིས་བྱེད་ན་ཡང་ཨ་ནི། ཕ་གི་ཡང་ཏིས་ཚ་བ་ཚ་ཡང་ང་ཚོ་ཡང་གཙང་པོ་རམ་འགྲོ་གི་ཁྱི་གིན་འགྲོ་གི་ར། ཨ་ནི་ཁྱི་གཙང་པོ་སྟོན་འོ་ག་འདྲ་ཚང་མ་སྟོན་འོ་ལ་ལྟ་དེ་ལོ། ཨ་ནི་འདི་ས་ད་ལྟ་ང་ཞིག་ད་རང་འཛམ་ཤ་ས་ད་ང་ཚོ་ནང་འགྲོ་ར། ཏིས་ཚ་བ་ཡིན་ཏིས་དེ་ར་ཨ་ནི་ཏིས་དེ་གྱོད་དེ་ཨ་ནི་ནང་འགྲོ་ཨ་ནི་བི་ཌིའོ་འདི་སོས་ཨ་ནི་ཚང་མ་ལོག་ལ། ལྟ་དེ་ལོ། Nancy. དེན་ཐུག་ཌི་ནར་ཌི་ནར། དེན་ཐུག་ཌི་ནར།